ད་ང་ལོ་18་ཟིན་ནས་མི་ཚེ་ནང་ལ་ཐེངས་དང་པོ་འོས་ཤོག་བླུག་གི་ཡོད། ད་ང་2021་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་བླུག་ཡ་ཆེད་དུ་ང་དེབ་སྐྱེལ་བྱས་ཚར་ཡིན། མིང་གཞུང་དེབ་སྐྱེལ་གནང་ཡ་དེ་དཔེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་མིང་གཞུང་དེབ་སྐྱེལ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཕྱི་ལོ་2021་ལོའི་གི་སྲིད་སྐྱོང་དང་སྐབས་17་པའི་བོད་མི་མང་གི་སྤྱི་འཐུས་རྣམ་པའི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་བཞིན་2021་ལོའི་གི་ཟླ་བ་དང་པོའི་ཚེས་3་དང་། དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན་ཕྱི་ཟླ་4་པའི་ཚེས་11་ཉིན་གནང་གཏན་འཁེལ་ཡོད་པ་རེད། ཡིན་ནའི་ལས་མང་ཚོགས་ནས་འོས་བསྡུའི་ནང་ཆ་ཤས་ལེན་པར་ཡ། ཐོག་མར་དེབ་སྐྱེལ་ངེས་པར་དུ་གནང་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་དང་། ད་ལྟའི་ཆ་ལ་ཡ་དེབ་སྐྱེལ་གནང་བར་ཡ་ཉིན་གྲངས་གསུམ་ལས་ལྷག་མི་འདུག། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་2021་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེབ་སྐྱེལ་བྱེད་ཡ་ལ་ཉི་མ་གསུམ་མ་གཏོགས་ལྷག་ཡོད་མ་རེད། གཟིགས་མཁན་མང་ཆེ་གིས་དེབ་སྐྱེལ་བྱས་ཡོད་ཤག་རེད། ཡིན་པ་ཡིན་ནའི་བྱས་མེད་པ་ཡིན་ན་མ་བརྗེད་པ་ཐོག་ནས་གང་མགྱོགས་མགྱོགས་ངེས་པར་དུ་དེབ་སྐྱེལ་བྱེད་རོགས་གནང་། ཧའི་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་རང་ང་རང་ཚོ་བོད་པའི་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ཆེད་དུ་དེབ་སྐྱེལ་བྱས་ཚར་ཡིན། རྣམ་པ་ལྷན་རྒྱས་ཚོ་བྱས་ཚར་ཡིན་པས། གལ་སྲིད་བྱས་ཚར་མེད་ན་ཨ་ནི་གང་མགྱོགས་མགྱོགས་བྱེད་རོགས་གནང་། ཉི་མ་གསུམ་ལས་ལྷག་མི་འདུག། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་བསྟན་འཛིན་མ་རི་ཁོ་ཡིན། 2021་ལོ་གི་སྲིད་སྐྱོང་གི་འོས་འདེམས་དེ་འགོ་ཚུགས་ཀྱི་ཡོད་པ་སོང་ཙང་ཨ་ནི། དེ་ལ་ང་རང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་སོ་སོ་གི་འགན་ཅིག་འཁྱེར་ནས་ཨ་ནི་འོས་ཤོག་བླུག་ཡས་དེ་དཔེ་གལ་ཆེན་པོ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དགྲ་འདུལ། ང་རང་འདྲ་ཆ་བཞག་ན་ like upcoming་2021་གི་election་ལ་ first time voter འདྲ་ཅིག་ཆགས་ཡོད་འདུག་ཡོ། ཨ་ནི་ང་རང་ངོས་ནས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་འདྲ་ཆ་བཞག་ན་དམངས་གཙོའི་གི་ལམ་ལུགས་དེ་ང་ཚོ་ལ་གོང་ས་མཆོག་གིས་གསོལ་རས་གནང་རེད། ཨ་ནི་ང་ཚོ་དེ་གསོལ་རས་གནང་རྒྱུ་འདི་ལ་ང་ཚོ་བེད་སྤྱོད་བྱེད་ཡ་འདི་ང་ཚོ་གལ་ཆེན་པོ་རུ་མཐོང་གི་འདུག་ཡོ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ངག་དབང་ཡིན། ང་ས་གནས་ Madison Wisconsin ནས་ཡིན། ཨ་ནི་ང་ད་ལྟ་ University of Wisconsin Madison ལ་སློབ་སྦྱོང་བྱེད་བཞིན་ཡོད། ད་ང་ལོ་18་ཟིན་ནས་མི་ཚེ་ནང་ལ་ཐེངས་དང་པོ་འོས་ཤོག་བླུག་གི་ཡོད། ཨ་ནི་ང་འོས་ཤོག་བླུག་ཡ་གི་ཐོབ་ཐང་འདི་རག་པ་ཙམ་གྱིས་ང་ཡོད་དགའ་ཚོར་དང་སྤོབས་པ་སྐྱེ་གི་འདུག། ད་ང་2021་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་བླུག་ཡ་ཆེད་དུ་ང་དེབ་སྐྱེལ་བྱས་ཚར་ཡིན། ཨ་ནི་བོད་མི་ཚང་མ་ལོ་18་དང་ཡན་ཆད་དེབ་སྐྱེལ་བྱེད་མ་ཚར་རྒྱུ་དེ་ཚོ་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱེད་རོགས་གྱིས། ཨ་ནི་སོ་སོ་སོའི་བོད་མིའི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་ལེན་རོགས་གྱིས། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་མ་ཏིན་ཅན་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚང་མས་མཁྱེན་གསལ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ཡིན་པའི་བོད་མི་ཚང་མ་ལ་ཡ་མང་གཙོའི་ཁེ་དབང་ཡོངས་སུ་ལོངས་སུ་སྤྱོད་ཡག་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སླེབས་ལ་ཉེ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེན་མོའི་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདིའི་ཐོག་ལ་ཡང་རྣམ་པ་ཚོས་འོས་བསྡུ་ཆ་ཤས་བཞེས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཞི་རྩའི་དེ་སྔ་ཕྱི་ལོ་2016་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་སུ་ལ་ཡ་འོས་འཕེན་པའི་དེབ་སྐྱེལ་གནང་མཁན་ཁྲི་9་ལྷག་བྱུང་བའི་ནང་ནས་དངོས་གཞིའི་འོས་འཕེན་མཁན་ཁྲི་5་ལྷག་བྱུང་ཡོད་པ་རེད། ད་ཆ་དེབ་སྐྱེལ་དང་འོས་འཕེན་པའི་གྲངས་ཐོ་དེ་དེ་སྔ་ལས་མང་བ་ཡོང་བ་ལ་ཡ། མང་ཚོགས་ནས་རང་ཉིད་སོ་སོས་ཀྱི་འགན་འཁུར་བླངས་པའི་ཐོག་ནས་འོས་བསྡུའི་ནང་ཆ་ཤས་ལེན་དགོས་པ་དང་། ལྷག་པར་དུ་ད་ལྟའི་ཆ་ལ་ཡ་ཉིན་གྲངས་གསུམ་ལས་ལྷག་མེད་དུས། དབུས་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་མཆོག་ལ་ཡ་ད་བར་ཡ་མང་ཚོགས་ནས་དེབ་སྐྱེལ་ཟིན་པ་ག་ཚོད་ཆགས་ཀྱི་ཡོད་མེད་ཐད་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། ལགས་རེད། ད་ང་རང་ཚོ་གསུངས་པ་ད་ག་རང་རེད། ད་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་ད་གང་ལྟར་ཅིག་གི་འོས་འཕེན་པའི་མིང་གཞུང་དེབ་འགོད་དེ་འདུག་ཆགས་བསྡད་ཡོད་རེད། འདི་ཆགས་པ་ནང་བཞིན་བྱས་བྱས་ནས་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཀྱི་ད་གང་ལྟར་ཅིག་གི་དེབ་འགོད་ཀྱི་དུས་རྒྱུན་ཕུལ་ཡ་དེ་སྤྱི་ཟླ་9་པའི་ཚེས་1་ནས་ཀྱི་10་པའི་ཚེས་15་བར་དུ་ང་ཚོ་འདུག་སེ་ཕུལ་ཡོད་རེད། འདུག་སེ་ནས་གཅིག་རེད། དེ་ནས་ཀྱི་10་པའི་16་ནས་10་པའི་30་བར་དུ་ལ་ཡ། ཨ་ནི་གང་ལྟར་ཅིག་ཡང་སྣོན་འཕྲི་དང་ད་ག་ནང་བཞིན་དུ་བ་ལ་ཡ་ཆད་ལུས་དེ་འདྲ་བྱུང་བ་ཡོད་པ་ཡིན་ན་དེ་གས་དེ་གནང་ཡ་གོ་སྐབས་ཅིག་ཡོད་རེད། ཨ་ནི་31་ལ་ཡ་ད་གཏན་འབེབས་གནང་བྱས་བྱས་སྒྲིག་གཞི་དོན་ཚན་21་ནང་གསལ་བྱས་བྱས་ནས་གཏན་འབེབས་གནང་བྱས་བྱས་ནས་ཨ་ནི་འདི་གས་དེ་དབུས་ལ་ཡ་ཕུལ་ཡག་དུས་ཚོད་འདུག་ཟེར་ནས་ང་ཚོ་འདུག་བཟོས་ཡོད་རེད། ཨ་ནི་འདི་ལས་རིམ་བཞིན་དུ་རང་འགྲོ་གི་རེད། འདི་ཞུ་ཡ་དང་ཨ་ནི་དེ་ནས་ད་ལྟ་ཅིག་ད་གང་ལྟར་ང་ཚང་མས་ཤེས་གསལ་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ད་ཅིག་གི་སྔར་དང་མ་འདྲ་བའི་གི་ད་ནད་ཡམས་སྡུག་ཅག་ཅིག་འདུག་ཟེར་ནས་ཁྱབ་གདལ་ཆགས་བསྡད་ཡོད་རེད། འདི་འདྲའི་དུས་ཚོད་དཀའ་ངལ་ཅན་ཅིག་གི་དུས་ཚོད་ལ་ཡ་ནི་གང་ས་གནས་འོས་བསྡུ་གི་འགན་འཛིན་དབུས་པའི་གི་ཚོགས་མི་རེད། ད་ག་ནང་བཞིན་དེབ་འགོད་འགན་འཛིན་ཚོས་གི་གང་ལྟར་ཐུགས་ཁུར་ཆེ་བཞེས་གནང་བྱས་ད་ལྟ་བར་དུ་ལ་ཡ་ཅིག་ང་རང་ཚོ་བོད་པའི་ས་ཁུལ་ཡོངས་རྫོགས་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་དེབ་འགོད་དེ་ཚ་ཚ་འུར་འུར་གི་རྦད་དེ་ཡག་ཐག་ཆོད་རང་འདུག་སེ་འགྲོ་བསྡད་ཀྱི་འདུག་བྱས་ཙང་མ་ནི་ང་ཚོ་དུས་ཐོག་རང་ལ་ཡ་ཚར་ཡག་ལ་ཡ་ང་ཚོས་རེ་བ་འདུག་སེ་ཞུ་གི་ཡོད། བྱས་ནས་དེ་ནས་གྲངས་འབོར་རབ་འདི་ད་ཁ་སང་ངས་ཞུས་པ་ནང་བཞིན་བྱས་བྱས་ནས་ད་གང་ལྟར་ཅིག་ང་ཚོ་རོབ་རྩིས་ཅིག་ཏ་རིག་24་བར་དུ་ལ་ཡ་ཅིག་བསྡུ་ཡ་ཐབས་ཤེས་བྱས་པ་རེད། བྱས་ནས་དེ་ནས་ད་གང་ལྟར་འདི་བར་དུ་དེ་བྱས་བྱས་ད་ལྟའི་ཆ་ལ་ཡ་ད་གང་ལྟར་ཅིག་གི་དེབ་འགོད་ཟིན་པ་འདི་ཁྲི་4་ལྷག་ཙམ་ཅིག་ འདི་འདྲས་ཅིག་གི་གང་ལྟར་ཅིག་མཚན་ཐོ་དེ་གའི་འདུག་སེ་འབྱོར་སོང་ཟིན། རྩ་བའི་ང་ཚོས་དེ་ནས་ཡང་འདི་གལ་ཆེན་པོ་ཞེ་པོ་འདི་འདྲས་གང་བརྩི་གི་མེད། གང་ཡིན་ཟེར་ན། ས་གནས་འོས་བསྡུའི་འགན་འཛིན་གཙོས་པའི་ཚོགས་མི་རེད། ད་ག་ནང་བཞིན་དེབ་འགོད་འགན་འཛིན་རྣམ་པ་ཚོ་ཅིག་གི་ས་གནས་སོ་སོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཕྱོགས་ཕེབས་ཕེབས་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཡང་ཅིག་གི་ང་ཚོ་དེ་ལ་དབུས་ལ་ཡ་བཏང་ཡ་ད་ག་ནང་བཞིན་ས་གནས་ཀྱི་མ་གི་ལ་ཡ་གོ་སྟོན་གནང་དགོས་ཡ་དེ་ཚོའི་གི་ད་སྐུ་ངལ་དེ་ཚོ་ཡོད་དུས་ཙམ་པ་ལ་ཡང་འདི་ང་ཚོ་ཞེ་པོ་ཞིབ་ཚགས་པོ་བྱས་ནས་གནས་སྟངས་རེ་འདུག་སེ་ཞུས་མེད། ཡིན་པས་ནས་ད་གང་ལྟར་ཁྱོན་ཡོངས་བལྟས་པ་ཡིན་པས་ན་ད་སྔོན་མ་2016་གི་ང་ཚོ་དེབ་འགོད་ཡོད་པ་ནང་བཞིན་བྱས་ནས་དེ་ལས་ལྷག་པ་མེད་ན་ཆད་པ་ཕལ་ཆེར་ཡོང་ས་མ་རེད་བསམ་བསམ་ཞིག་དེ་འདྲ་ཅིག་ང་ཚོ་ཚོད་དཔག་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ཨ་ནི་འོས་ཤོག་དེ་བླུག་ཡ་ལ་ཨ་ནི་ཁྱེད་རང་ཚོ་མིང་གཞུང་དེབ་སྐྱེལ་གནང་ཡ་དེ་དཔེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ད་ལྟ་མགྱོགས་པོ་གནང་ན་མ་གཏོགས་སང་ཉིན་སྤྱི་ཟླ་10པའི་ཏ་རིག་ཚེས་པ་15ལ་ཨ་ནི་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་པ་སོང་ཙང་ཨ་ནི་མིང་གཞུང་དེབ་སྐྱེལ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་དེ་ག་ཡིན། ཐུགས་རྗེ་གནང་། ང་རང་ངོས་ནས་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་ཡོང་གི་བསྡད་པའི་འོས་བསྡུ་འདི་ལ་མི་ཚང་མའི་ངོས་ནས་འདི་ལ་ཧ་ལུ་བ་ལུ་བྱས་ནས་འཛུལ་ཞུགས་བྱས། སོ་སོའི་ངོས་ནས་ད་སུ་ལ་བླུག་ཡ་ཡིན་ན་བླུག་ཨ་ནི་བྱས་ནས་ངས་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཡ། ཨ་ནི་སོ་སོ་ལ་བསམ་བློ་བཏང་སྐུ་མཁྱེན་ནི་ད་ཏ་རིག་15ལ་ན་ཉི་མ་ཁ་ཤས་མ་ཞིག་ལྷག་མི་འདུག་སོ་སོའི་ངོས་ནས་ནི་ཐོ་རྒྱག་མེད་ན་སྐུ་མཁྱེན་ཐོ་རྒྱག་རོགས་བྱེད། ཨ་ནི་འོས་བསྡུ་ལ་པར་ཊི་སི་པེ་ཊི་བྱས་ནས་ཚང་མ་ཡག་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ང་རང་ཚོ་ད་མཁྱེན་གསལ་རེད། ད་གཞུང་འདི་ཡག་པོ་ཆགས་དགོས་ཡ་དེ་ལ་གོ་སྒྲིག་ཡག་པོ་ཞིག་སླེབས་དགོས་རེད། གོ་སྒྲིག་ཡག་པོ་སླེབས་མ་སླེབས་ཟེར་ཡ་དེ་ལ་ང་རང་ཚོ་གི་འོས་ཤོག་ལ་རག་ལས་ཀྱི་རེད། དེ་འདྲ་སོང་ཙང་ད་ཉི་མ་གསུམ་ལས་མི་འདུག་རྣམ་པ་ལྷན་རྒྱས་ཚོ་ཚང་མ་གང་མགྱོགས་མགྱོགས་དེབ་སྐྱེལ་གནང་རོགས་གནང་། ཐུགས་རྗེ་ཆེ། འོས་བསྡུ་ཆ་ཤས་བཞེས་པ་བྱེད་པ་ལ་ཡང་རྣམ་པ་ཚོའི་ངོས་ནས་འོས་བསྡུའི་ནང་དེབ་སྐྱེལ་གནང་དགོས་ཡ་དང་། ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་འབུལ་བ་ཆ་ཚང་ཅིག་ཕུལ་གནང་དགོས་ཀྱི་ཡོད་རེད། ཨ་ནི་འདི་རྣམ་པ་ཚོས་ཐུགས་མ་བསྙེལ་གནང་རོགས་གནང་། ཨ་ནི་སྤྱི་ཟླ་9པའི་ཚེས་པ་1ནས་སྤྱི་ཟླ་10པའི་ཚེས་པ་15འི་བར་དུ་འོས་བསྡུའི་མིང་གཞུང་དེབ་སྐྱེལ་གནང་གི་ཡོད་པ་སོང་ཙང་རྣམ་པ་ཚོས་ཐུགས་མ་བསྙེལ་བའི་ཐོག་ནས་དེབ་སྐྱེལ་གནང་བྱས། ང་རང་ཚོའི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་པའི་ཐོག་ནས་འོས་བསྡུའི་ནང་ལ་ཡ་མཉམ་ཞུགས་གནང་རོགས་གནང་། ལོ་2021ལོ་ལ་ཡ་ང་རང་ཚོ་ལ་ཡ་དབུ་ཁྲིད་བཟང་པོ་ཅིག་འདེམས་པ་བྱེད་པ་ལ་ཡ་རྣམ་པ་ཚོའི་འོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་རེད། ད་ཅིག་གི་སྔོན་ངས་ཞུས་པ་ནང་བཞིན་རེད། མིང་གཞུང་དེབ་འགོད་འདི་ད་ང་ཚོའི་གི་བཙན་བྱོལ་བོད་མིའི་གི་འོས་བསྡུ་གི་སྒྲིག་གཞི་དོན་ཚན་18པའི་གི་ད་གང་ལྟར་ཅིག་ནང་གསེས་བཞི་པའི་ནང་ལོགས་ལ་འོས་འཕེན་པའི་ཆ་རྐྱེན་དེ་རེད། ད་ཆ་རྐྱེན་ནང་ལོགས་ནས་གི་འདི་གསུམ་པའི་ནང་ལོགས་ལ་ཡ་གང་ལྟར་མིང་གཞུང་དེབ་འགོད་བྱས་ཟིན་པ་ཟེར་དེ་ཡོད་རེད། བྱས་ཙང་པ་ལ་ད་མིང་གཞུང་དེབ་འགོད་འདི་འོས་བསྡུའི་ནང་ལ་ཆ་ཤས་བཞེས་ཡ་གལ་ཆེ་ཤོས་དེ་རེད། གང་ལྟར་ང་ཚོ་རྣམ་པ་ཚང་མས་དགོངས་པའི་མངའ་གསལ་རེད། འོས་བསྡུ་གནང་དགོས་ཡ་དེ་གང་ལྟར་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ང་ཚོའི་མང་གཙོའི་ལམ་ལུགས་ལ་ཕེབས་ཀྱི་ཡོད་རེད། མང་གཙོ་སུས་གནང་བ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་མར་གསོལ་རས་གནང་བ་ཞིག་རེད། བྱས་ཙང་པ་ལ་ཡ་ད་འདི་འདྲའི་གི་ལམ་བཟང་ཅིག་ང་ཚོ་རྒྱུན་མཐུད་བྱས་བྱས་ནས་ཡག་པོ་ཡོང་དགོས་ཡ་དེ་ད་གང་ལྟར་འཛམ་བུ་གླིང་གཞན་དག་དང་མ་འདྲ་བའི་ང་ཚོ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་རབ་རྣམ་པ་རབ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། འཛམ་གླིང་གཞན་དག་ཡིན་པ་ཡིན་ན་ཨ་ནི་ཅིག་གི་འོས་གཞི་དེ་ཚོ་ད་ཅིག་ཚོགས་པ་སོ་སོས་མ་གཏོགས་བཏོན་ཡག་གནས་སྟངས་ཡོད་མ་རེད། ང་ཚོ་ཡི་ལྟ་བུ་ཡིན་པ་ཡིན་ན་ད་གང་ལྟར་ཐད་ཀར་ང་རང་ཚོ་ལ་གི་ཕྱག་ལ་ཡ་ཡོད་པའི་གནད་དོན་རབ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་གི་རྩ་ཆེན་པོ་ཅིག་ང་ཚོ་དངོས་གནས་དྲང་གནས་མ་འོངས་རྒྱལ་ཁབ་ཀྱི་སྐྱོང་ཡག་རེད། རྒྱལ་ཁབ་ཀྱི་ཁྲིམས་བཟོ་ཡག་རེད། ད་འདི་གས་འདི་སྒང་ལ་ཡ་ང་ཚོས་འོས་བསྡུ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ད་ཅིག་སྔར་དང་མ་འདྲ་བའི་གི་ཐུགས་བསྐྱེད་དཔེ་མི་མང་ནང་ལ་ཡག་པོ་ཡོད་པའི་གི་རྣམ་པ་འདི་གསལ་པོ་ཞེ་དྲག་འདུག་ཡིན་པ་ཡིན་ནའི་ད་དུང་རྣམ་པ་ཚོའི་དགོངས་པ་བཞེས་ཡ་དེ་ལ་ཡ་ཨ་ནི་གང་ལྟར་ཅིག་ང་ཚོས་དུས་བཅད་ཞུས་པ་འདིའི་ནང་ལོགས་ལ་ཡ་ཨ་ནི་མིང་གཞུང་དེབ་འགོད་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བོད་མི་གཅིག་གིས་མ་ལྷག་པ་ང་ཚོའི་གི་ད་གང་ལྟར་དེབ་འགོད་འདི་ནང་ལ་མཉམ་ཞུགས་གནང་ཐུབ་ཡ་ཐོག་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་གི་རེ་བ་ཞུ་གི་ཡོད། འདི་རེ་བ་ཞུ་བ་ནང་བཞིན་བྱས་བྱས་ནས་རྣམ་པ་ཚོས་ངེས་པར་དུ་གནང་རོགས་གྱིས། ཅི་སྟེ་ཡང་ད་འདི་འདྲའི་སྐུ་ངལ་འདི་འདྲའི་འཕྲད་པ་དང་འདི་འདྲའི་གནས་སྟངས་ཆགས་པ་ཡིན་པ་ཡིན་ན། སྤྱི་ཟླ་9པའི་ཚེས་16ནས་30བར་དུ་ལ་ཡ་གང་ལྟར་དུས་ཚོད་འདི་ས་གནས་འོས་བསྡུ་གི་ད་གང་ལྟར་ཅིག་གི་ལས་ཁང་ལ་ཡོད་རང་རེད། བྱས་ཙང་པ་དེ་ལ་ཡ་འབྲེལ་གཏུག་གནང་བྱས་བྱས་གང་ལྟར་ཅིག་ང་ཚོས་མིང་གཞུང་དེབ་འགོད་འདི་གས་དེ་ད་ལྟ་བར་དུ་ནས་ཡག་པོ་ཞེ་དྲག་བྱུང་སོང་། ད་དུང་ཡིན་པ་ཡིན་ནའི་གི་མང་ཚོགས་ཀྱིས་ད་གང་ལྟར་ཅིག་ཐུགས་ཁུར་ཆེ་བཞེས་གནང་བྱས་བྱས་ནས་རྦད་དེ་ཡོངས་རྫོགས་ང་ཚོས་འདི་ནང་ལ་ཡ་དེབ་འགོད་ཟིན་ཐུབ་པ་ཅིག་ཐོག་ལ་ཡ་ཐུགས་བསྐྱེད་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། I'm Tenzin Pelzom and I just turned 18, which means I have the right to vote. And I'm actually very excited 'cause I've always been wanting to vote for a very long time, and now that I have the opportunity, I'm here to tell you all that you guys need to register before you vote. So make sure you guys register before 15th of October and choose a good candidate. Thank you. And if you haven't registered your Green Book yet, please do so. I have registered my Green Book because my vote matters and your vote matters. བོད་རྒྱལ་ལོ། So make sure you have your རང་བཙན་ལག་དེབ, your Green Book, updated, and registered to vote. Let's make use of our unique democracy without borders. Make sure that our voices are being heard, and let's exercise our democratic right. Thank you, and བོད་རྒྱལ་ལོ།